ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་། སྤུན་ཀྱག་ཀུན་ལ་ཐོག་མ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱ་ཟིན། ཡང་དེ་རིང་ཊེམ་ཙི་པིག་ཐོབ། འོ་དེ་ཟུག་ཅིག་ཡིན་ན་སྙམ་པོ་ད་ཡང་དེ་རིང་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་ཀུན་ལ་ཡང་ཙི་པིག་ཕན་ཐོགས་པའི་ཁ་བརྡ་ལམ་སྟོན་ཅིག་བྱོས་ཡིན་བསམ། ད་དེ་རིང་ང་དང་ཡང་ཆོས་ཤིག་སྒྲུབ་མཁན་ཞིག་གང་ཟག་ཞིག་ཡིན་ཕྱིན་ཆད་ནས་ང་དང་། དེ་ནས་ང་དང་བདེན་པ་དུ་ད་ང་དང་ཆོས་ཤིག་ཅོ་ཅི་ཞིག་ཅོ་བཏང་ནའང་ཆོས་ཅི་ཞིག་ཅོ་ནའང་། སེམས་ཅན་ལ་འཚེ་བ་མེད་པའི་ལས་ཤིག་ང་དང་ཅོ་དགོས་ཤེས་པ་མ་ནི་གལ་ཆེན་པོ་ཞིག་ཡིན་ཚུལ། འཚེ་བ་མེད་པའི་ལས་ཤིག་ཅོ་ཡ་སྙམ་པོ། འདི་ནང་ནས་ང་དང་སྡིག་པ་ཆེ་ཤོས་ཅི་འདུག་ཞུ་ན། ད་དེང་སང་ང་དང་འཇིག་རྟེན་ན་ཆོས་ཅོ་མཁན་མང་པོ་ཡོད་དེ་འདུག་དེ་ནས་ད་ཁ་ཅིག་ཤ་ཟ་མེད་ཟེར་ག་ཁ་ཅིག་ཆང་འཐུང་མེད་ཟེར་ག་ཁ་ཅིག་མ་ནི་ད་སི་ག་རེཊ་བི་ག་རེཊ་པུ་ར་སྤངས་ཏེ་ཡིན་ཟེར་ནས་མང་པོ་ཡང་བཤད་མཁན་དེ་ཚོ་འདུག་ཡིན་ཀྱང་ཁ་ཅིག་གིས་ཡང་ཅིག་ཟེར་ཅི་ཟེར་གོ་ད་ཆང་སྦང་དེ་ཚོ་བཙོང་བ་གང་དག་པ་ཡ་ལེ། ཆོས་ཅོ་ཟེར་དེ་ནས་ཆང་ཨ་རག་བ་རག་དེ་ཚོ་བཙོང་མཁན་དེ་ཚོ་ཡོད་ན། དེ་ནས་སྤང་བྱ་ཅོ་དགོས་ཤེས་པ་མ་ནི་གལ་ཆེན་པོ་འདུག་ཆང་ཟེར་མཁན་པོ་མ་ནི་ཉེས་པ་ཆེན་པོ་ཞིག་འདུག་ཡ་ལེ། དེ་ནས་ང་དང་ཆང་པོ་དེ་ནི་ཅི་འདུག་ཞུ་བ་ཞིག་ཡིན་ན། དེ་ནས་ང་དང་ཆོས་ཅོ་སེམས་ཅན་ལ་འཚེ་བ་སྤངས་ཏེ་ཤ་ཟ་མེད་ཟེར་དེ་ཡང་། ད་སེམས་ཅན་མང་པོ་ཞིག་སྡུག་བསྔལ་མང་པོ་ཞིག་གི་ཆང་ཡི་བཏང་ཚོགས་ལེ། ད་ཆང་ཅིག་བཙོང་ཨ་རག་ཅིག་བཙོང་ཡིན་ནང་འཛིང་སོང་། ནང་འཛིང་མོ་སོང་། དེ་ཙང་རང་ཡང་ཆོས་ཅོ་མཁན་ཅོ་བཏང་ན་ཅི་ཞིག་ཅོ་ན་ཆོས་བཏང་མཁན་པོ། སེམས་ཅན་ལ་ཕན་རིགས་དྲུག་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་སྟེ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་འཚེ་བ་མེད་པའི་ལས་ཤིག་ཅོ་ཟེར་ཏེ་ང་དང་སེམས་པ་ན་ཀུན་སློང་དེ་ཟུག་ཅིག་ཁུར་ཏེ་འདུག་ཡ་ལེ། ད་དེ་ཟུག་ཅིག་ཁུར་ར་མཉམ་པོ་ང་དང་དེའུ་ལས་པོ་ཕུན་སུམ་ཚོགས་པ་ཅོ་དགོས་ཤེས་པོ་ང་དང་འགན་ཁུར་ཅིག་ཡིན་ཚུགས་པ་ཡ་ལེ། ད་འགན་ཁུར་ཅིག་ཡིན་ན་མཉམ་པོ་ཕུན་སུམ་ཚོགས་པའི་ལས་པོ་ཅོ་དགོས་ཤེས་པོ་ང་དང་འགན་ཁུར་ཅིག་ཡིན་ཚུགས། དེ་ཟུག་ཅིག་ཡིན་ན་མཉམ་པོ། ད་དེ་འགན་པོ་ཁུར་ཏེ་ང་དང་ལས་ལག་ལེན་བསྟར་དགོས་ཤེས་པོ་ནི་གལ་ཆེན་མོ་ཞིག་ཡིན་ཚུགས་ཡ་ལེ། ད་ང་དང་ཆོས་ཅོ་ཟེར་དེ་ནས་མ་ནས་ཆང་ཨ་རག་ལ་སོགས་པ་མི་ཞིག་བཙོང་ན། དེ་དེའི་ནང་པོ་མི་ཕྲུ་གུ་མནའ་མ་མག་པ་ཆང་པོ་འཐུང་ར་བཟི་འཛིང་མོ་བཏང་། དེ་དེའི་ནང་པོ་ནང་འཛིང་སོང་འཛིང་མོ་སོང་པ་ཙམ་ཞིག་སྡིག་པ་ར། དེ་རིང་ཅོ་བཏང་སྤིན་ཆོས་ཅོ་སྤིན་མ་ནི་མང་པོ་ཅོ་སྤིན་ཟེར་ཁ་བདེ་མོ་བཤད་ཅེས་མ་གཏོགས། ང་དང་ང་ཅོ་ཟེར་ཆོས་ཟེར་མཁན་པོ་ཕྱི་འཇིག་རྟེན་ན་ངོམ་སྟོན་ཅོ་ཕྱི་འཇིག་རྟེན་ན་མ་ནི་ཕོ་སོ་སྟོན་ཅེས་མ་ཡ་ལེ། ཚེ་ཕྱི་མའི་དོན་ཅིག་ཡིན་ཚུགས། ཚེ་ཕྱི་མའི་དོན་ཟེར་མཁན་པོ་མཐར་ཐུག་ང་དང་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ནའང་ཆོག་མ་ཐོབ་ནའང་ཆོག་ངན་སོང་གསུམ་ལ་སྐྱེ་མི་ཐུབ་ཐབས་ལམ་ཅིག་སྟོན་ཅེས་ང་དང་ང་པེ་ར་ཅིག་ཡིན་ཚུགས། འཚེ་བ་མེད་པའི་ལས་ཟེར་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཅེས་ཐབས་ལམ་ཅིག་ཅོ་སྟེ་ཚུགས་ཡ་ལེ། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་པོ་སྐྱེ་ཅེས་སི་ཐབས་ལམ་པོ་ཅོ་ཡོང་ཉིན་པོ་ང་དང་ཆོས་ཅིག་ཅོ་ཟེར་ན་ང་དང་མ་ནས་ཁ་ལྕེ་བདེ་མོ་ཅིག་ཅོ་སྟེ་ཆོས་ཅོ་དགེ་བ་ཅོ་ཟེར་ར་མཉམ་པོ་དེ་ན་ང་དང་སེམས་པ་བཏང་དགོས་ཤེས་པ་སྡིག་པ་ནང་སྡིག་པ་ཆེ་ཤོས་པོ་དེ་ན་ང་དང་ཆང་པོ་འཐུང་བ་རག་ཡ་ལེ། ཆང་ཨ་རག་ཟེར་མཁན་པོ། བིས་ནེས་ཟེར་མཁན་པོ་ང་དང་ཅི་ཞིག་ཅོ་ནའང་ཡ་ལེ། ཆང་ཨ་རག་ཟེར་མཁན་པོ་མ་ནས་འཐུས་ཤོར་ཆེན་མོ་འཛུགས། ནང་འཛིང་མོ་ཆགས་བཅུག་ཅེས། བཟའ་ཚང་མ་ནས་མཐུན་པོ་མི་ཆགས་ཅེས། བཟའ་ཚང་ཚང་མ་འཁྲུག་བཅུག་ཅེས། ཆང་ཨ་རག་གི་དེ་ནས་བཀྲ་མ་ཤིས་པའི་ལས་ཅོ་ཅེས་པོ་ཆང་ཨ་རག་གི་ཅོ་སྟེ་འཛུགས་ཡ་ལེ། དེ་ནས་ང་དང་ནང་ཆོས་ཅོ་མཁན་ཅིག་ཡིན་ཟེར་ནས་ཁ་ལྕེ་ཆོས་ཁུར་ཏེ་མི་གཅིག་ཁ་ལྕེ་བདེ་མོ་ཅོས་ཏེ་ཅོ་བོ་བཏང་མཁན་ཙོགས་ཅོས་ཏེ་ཅི་ཞིག་ཅོ་མཁན་ཙོགས་ཆོས་མ་ནས་རྒྱ་ལེགས་ཅོ་མཁན་ཙོགས་ཅོས་ཏེ། ལག་ལེན་པོ་ལོག་པའི་ལག་ལེན་ཅིག་བསྟར་ན་ཕན་པ་ཅང་རག་མི་རག་ཡ་ལེ། དེ་ནས་ང་དང་ཆོས་ཅོ་མཁན་ཅིག་ཡིན་ཕྱིན་ཆད་འདི་དེ་ནས་ཆང་ཨ་རག་ཟེར་མཁན་པོ་དེ་ནས་བཙོང་ཅེས་དང་འཐུང་ཅེས་པོ་སྤང་དགོས་ཤེས་པོ་མ་ནས་གལ་ཆེན་པོ་ཡིན་ཚུགས་ཟེར་ནས་ངས་རེ་བ་སྙིང་ནས་ཞུ། འོ་དེ་ཟུག་ཅིག་ཡིན་ན་མཉམ་པོ་ཆང་ཨ་རག་ཟེར་མཁན་པོ་དེ་ནས་ང་དང་དེ་ནས་དུག་ཡིན་ཚུགས། དུག་རྫས། ད་ང་དང་མ་ནས་ཉེས་པ་ཆེན་མོ། ཉེས་པ་མ་ནས་ཆེན་མོ་ཡིན་ཚུགས། དེ་ཟུག་ཡིན་ན་མཉམ་པོ་ཆང་ཨ་རག་པོ་དེ་ནས་སྤང་དགོས་ཤེས་པོ་དེ་ནས་མ་ནས་གལ་ཆེན་མོ་ཡིན་ཚུགས་ཟེར་ནས་རེ་བ་ཞུ་ཅེས་ཡིན། དེ་ནས་ཆོས་ཅོ་མཁན་ཅིག་གི་གང་ཟག་ཅིག་ཡིན་ཕྱིན་ཆད་ནས་དེ་ནས་ང་དང་ཆང་ཨ་རག་ཟེར་མཁན་པོ་དེ་ནས་ཅིག་ལག་ལེན་མ་བསྟར་ར་དེ་ནས་དངོས་གནས་ཆང་ཨ་རག་ཟེར་མཁན་པོ་མ་ནས་ཉེས་པ་ཆེན་པོ་འདུག་ཟེར་ནས་རང་ངས་སེམས་པ་བཏང་སྟེ་དེ་ནས་ཆང་ཨ་རག་དེ་ཟུག་བིས་ནེས་ཅོ་ཡ་མཉམ་དུ་སྤང་བྱ་ཅོ་དགོས་ཤེས་པ་མ་ནས་གལ་ཆེན་མོ་འདུག་ཟེར་ནས་ངའི་བསམ་ཚུལ་དང་ཟུང་འབྲེལ་དེ་ནས་ཞུས་ཏེ་ཡིན། ཅི་ཕིའ་ཟེར་ན། དེ་ནས་ང་དང་ཅི་མི་མང་པོ་ཞིག་གིས་དེ་ནས་ང་དང་ནང་འཛིང་མོ་བཏང་འདུག་མག་པ་ཆང་ཨ་རག་འཐུང་འདུག་ད་ན་ཅིག་ཅིག་དེ་ནས་ནང་བཀྲ་མ་ཤིས་པ་ཡོང་འདུག་དེ་ནས་ཕྲུ་གུ་ཧྲལ་ཐུབ་པ་མི་འདུག་པེ་ནེ་འདང་མི་འདུག་པེ་ནེ་ཁྲིག་ཁྲག་ཐོང་བ་མི་འདུག་དེ་ནས་ཆང་ཨ་རག་འཐུང་སྟེ་དེ་ནས་ཕྲུ་གུ་ཚང་མ་ཧྲལ་གོ་ཆོད་ར་མི་འདུག་ཟེར་མཁན་མི་མང་ཅིག་གི་དེ་ཟུག་ཅིག་ཡ་ནི་རྐྱེན་ཅིག་ག་ང་དང་ང་ཚོ་དེ་ཚོ་མོ་བཏབ་མཁན་དེ་ཚོ་ཡོང་འདུག་ཡ་ལེ། མོ་བཏབ་མཁན་གྱི་མོ་བཏང་སྟེ་ཅི་བྱུང་ཡ་ལེ། དེ་ཟུག་ཅིག་ཡིན་ན་ཉི་མ་ང་དང་མི་ཞིག་ཡིན་ཕྱིན་ཆད་ནས་ང་དང་ ཆང་ཨ་རག་ཟེར་མཁན་པོ་བཙོང་མཁན་ཚང་མའི་ག་ལ་དེ་ཚོ་ནང་པ་སངས་རྒྱས་པའི་ཆོས་བཅོ་མཁན་ཅིག་ཡིན། ང་ཆོས་རྒྱལ་ལ་བཅོས་མ་ཎི་བཅོ་བཏང་ཤེས་ད་མང་པོ་ཅིག་ཉམས་ལེན་བཅོ་ཤེས་དངོས་གྲུབ་རྒྱལ་པིན་གཅིག་བཅོས་པིན་གཉིས་བཅོས་པིན་ཆོས་ཡོད་པའི་མིན་མི་འཇིག་རྟེན་ལ་ངོམ་སྟོན་རྒྱུ་ཆོས་ཟེར་མཁན་པོ་འཇིག་རྟེན་ལ་ངོམ་སྟོན་རྒྱུ་རྩ་བ་ཉིད་ནས་མ་ཟེར་ནས་རེ་བ་ཞུ་བྱ་ཟིན། འཇིག་རྟེན་ནི་བྱ་བ་སུ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ཞིག་ཡོད་ན་ང་དང་འཇིག་རྟེན་མི་མང་པོ་ཞིག་ངོམ་སྟོན་ཕོ་སོ་སྟོན་དཔེ་ནས་ཡོད་ཚོ་ཕྱུག་པོ་ཡིན་ཟེར་ན་ང་ཅི་ཅིག་ག་བཏང་ཕོ་སོ་སྟོན་རྒྱུ་ཡོད་ཀ་ཁོ་འཇིག་རྟེན་ནི་ཆོས་ཉིད་ཅིག་ཡིན་ཚོ་ཁོ་དེ་ཚོ་གཅིག་ནི་བྱས་ཁོ་ལས་ཀྱང་ཁོ་དང་། ཡིན་ན་ཡང་ཆོས་བཅོ་ནི་སྔོན་འགྲོ་ཅིག་བསྐྱལ་ན་ཆོས་ལག་ལེན་ག་ཟུག་ཅིག་བཅོ་ན་ཡང་འཇིག་རྟེན་ཆོས་བརྒྱད་བཅོ་ན་དེ་ང་དང་ཆོས་ཡང་དག་པ་ཞིག་མ་འཛུགས་ཡ་ལེ། འོ་དེ་ཟུག་ཅིག་ཡིན་ན་ནི་ཆོས་ཟེར་མཁན་པོ་སྒྲུབ་མཁན་ནི་གང་ཟག་ཅིག་ཡང་དག་པ་གང་ཟག་ཅིག་མི་ཞིག་ཡིན་ན་གང་ཟག་ཅིག་ཡིན་ན་དེ་ནི་ང་དང་ཆོས་ཟེར་མཁན་པོ་དངོས་གནས་ཁོ་རང་ཅིག་འཚེ་བ་མེད་པའི་ལག་ལེན་བསྟར་བྱ་དང་། དེ་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་བྱ་དང་། འདི་གལ་ཆེན་མོ་ཡིན་ཚུགས། དེ་ཚོ་ཡིན་ན་མཉམ་པོ། དེ་ནས་ད་ཆང་ཟེར་མཁན་པོ་ཆང་ཨ་རག་ཟེར་མཁན་པོ་དེ་ནས་ང་དང་ཆོས་བཅོ་མཁན་ཅིག་དེ་ནས་སྤང་བྱ་བཅོ་དགོས་ཤག་ཅིག་བིས་ནེས་ཅི་ཞིག་ཡིན་ན་འདི་སྤང་དགོས་ཤག་པོ་ང་དང་གལ་ཆེན་མོ་འདུག་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ཚོ་ཡིན་ན་མཉམ་པོ་ཡ་དཀོན་མཆོག་ག་སྐྱབས་གནས་བྱ་མཁན་གང་ཟག་ཕྱི་པ་ནང་པ་སུ་ཞིག་ཡིན་ན། དེ་ནས་ཆང་ཨ་རག་པོ་སྤངས་ཏེ་དེ་ནས་ཆོས་ཡང་དག་པའི་གི་ལྟ་བ་ལ་འཇུག་དགོས་ཤེས་པ་ང་དང་འགན་ཁུར་ཆེན་པོ་ཞིག་ཡིན་ཚུགས། དེ་ཚོ་ཡིན་ན་མཉམ་པོ་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཆེད་དགའ་བའི་རྟེན་འབྲེལ་སྒྲིགས་ཤིག་སྙིང་གཏམ་གསེར་གྱི་ནོར་བུ་ཙོགས་ཤིག་ངས་དེ་ཚོ་ཨ་དང་བསམ་ཚུལ་དང་ཞུས་ཏེ་དེ་ཚོ་ཡིན་ན་མཉམ་པོ་དེ་ནས་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་ཀུན་ལ་ཡང་ཕན་ཐོགས་པའི་རེ་བ་ཡོད། ལག་ལེན་བསྟར་རོགས་གནང་། ཚིག་བཟང་པོ་དོན་བཟང་པོ་ཡོད་ན་སེམས་ལ་འབོར་རོགས་གནང་། ཆོས་སྦྱིན་པ་ཡིན་ཚིག་བསམ་པ་རོགས། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།